བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2026ཟླ་བ་4པའི་ཚེས་28ཉིན་རྒྱ་གར་ཆ་ཏིས་གར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བྷུ་པེཤ་བྷ་གེལ་ལགས་ལ་མཇལ་ཁ་བསྩལ་ཡོད་པ་རེད། दलाई लामा जी हमारे छत्तीसगढ़ में गए थे। མཇལ་ཁའི་སྐབས་ཁོང་གིས་དེ་སྔ་ཕྱི་ལོ་2014ཟླ་བ་དང་པོའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆ་ཏིས་གར་མངའ་སྡེའི་སིར་པུར་ས་གནས་སུ་ཆིབས་བསྒྱུར་གྱིས་ཁུལ་དེར་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཏུ་གནས་གཟིགས་སུ་ཆིབས་བསྒྱུར་སྐབས་ཀྱི་གནས་ཚུལ་ཁག་ཅིག་བསྐྱར་དྲན་ཞུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་གང་ལེགས་ཡོང་ཞིང་། འཛམ་གླིང་ཁྱོན་ཡོངས་ལ་མུ་མཐུད་བྱིན་གྱིས་བརླབས་པའི་སྨོན་འདུན་ཞུ་ཞེས་དང་། རྒྱ་ནག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱབ་ཏུ་རྒྱ་གར་རྟག་ཏུ་ཡོད་ལ་མུ་མཐུད་གནས་ཀྱི་རེད་ཅེས་གསུངས་བྱུང་། མ་ཟད་ཁོང་གིས་ཧིན་བོད་གཉིས་བར་ལ་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པས་བོད་དོན་འཐབ་རྩོད་ཐད་ང་ཚོ་མཉམ་དུ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། བྷུ་པེཤ་ལགས་ཀྱིས་ཕྱི་ལོ་2018ནས་2023བར་ཆ་ཏིས་གར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསུམ་པ་དེ་གནང་འདུག་ཅིང་། ད་ལྟའི་ཆར་ཁོང་ཆ་ཏིས་གར་མངའ་སྡེའི་གྲོས་ཚོགས་འཐུས་མི་ཡིན་པ་རེད་འདུག་ཁོང་དེ་སྔ་ཆ་ཏིས་གར་མངའ་སྡེའི་བློན་ཆེན་གནང་སྐབས་ཕྱི་ལོ་2023ལོའི་ཟླ་བ་9པའི་ནང་ཆ་ཏིས་གར་མངའ་སྡེའི་སིར་པུར་གྲོང་ཁྱེར་ནང་འཚོགས་འཆར་ཡོད་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་རྒྱུའི་གདན་ཞུ་གནང་འདུག་ཀྱང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་ཐུབ་མེད་ཀྱང་། བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་བཀའ་སློབ་ཞིག་སྩལ་ཡོད་པ་རེད་འདུག་དེ་མིན་ཕྱི་ལོ་2014ཟླ་བ་དང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིར་པུར་ས་གནས་སུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཅེས་པའི་བགྲོ་གླེང་ཞིག་དབུ་འབྱེད་གནང་ཡོད་པ་རེད་འདུག་གཞན་ཡང་ཐེངས་འདིའི་མང་མཇལ་ཁྲོད་མཚན་ཉིད་གྲྭ་ཚང་དུ་ནང་ཆོས་ཀྱི་རིགས་ལམ་དང་ལྟ་གྲུབ་ཐོག་སློབ་གཉེར་གནང་བཞིན་པའི་ཝེད་ནམ་སློབ་མ་60ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། དེ་འབྲེལ་མཚན་ཉིད་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཀྱིས་དེ་ལྟར་འགྲེལ་བརྗོད་གནང་གི་འདུག་ལོ་རེ་རེ་ལ་ཁོང་ཚོ་གིས་སྦྱངས་པ་དེ་ཡིག་ཚད་བཏང་དགོས་རེད། ད་ལོ་ཡིག་ཚད་བཏང་ནས་ཡིག་ཚད་འཁྱོལ་བསྡད་པ་དེ་མི་200ཡོད། དེའི་ནང་ལོགས་ནས་མི་60ཐམ་པ་དེ་ད་ལན་ཡ་མཇལ་ཁ་བྱས་ནས་སྐུ་མདུན་ལ་སྙན་སེང་བསྐྱོན་པ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ག་རེ་གསུངས་ཟེར་ན། ཨ་ནི་དཔེ་མི་སྲིད་པའི་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོའི་གི་ནང་པའི་ཆོས་ཟེར་དེ་ཨ་ནི་བསླབ་པ་སློབ་གཉེར་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོའི་བོད་པ་ལ་མཚོན་པ་ཡིན་ན་ཡང་ཨ་ནི་ང་ཚོ་ཅིག་རིགས་པའི་ལམ་ནས་རྦད་དེ་ནང་པའི་ཆོས་ཨ་ནི་འདུལ་བ་ཡོངས་སུ་རྫོགས་པ་ལ་འདུག་སེ་སློབ་སྦྱོང་བྱེད་དགོས་ཡོད་རེད། དེ་བྱེད་དུས་སྒང་ལ་ཁྱེད་རང་ཚོ་ངོས་ནས་དེ་འདྲ་སྦྱང་བ་དེ་དཔེ་མི་སྲིད་པའི་ཡག་པོ་བྱུང་ཤག་ཟེར་དེ་བཀའ་སློབ་གནང་སོང་ལགས། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།